རྣམ་པ་ཚོ་སྐུ་ཁམས་བཟང་། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདིའི་ནང་ལ་ཡ་སུད་སི་ནང་ལ་ཡ་བཞུགས་གནང་པའི་ང་ཚོའི་བོད་པའི་ན་གཞོན་བསྟན་འཛིན་དོན་གྲུབ་ལགས་དང་ལྷན་དུ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་གལ་འགངས་རང་བཞིན་གྱི་ཐོག་ལ་ཡ་བགྲོ་གླེང་ཞུ་གི་ཡིན། བསྟན་འཛིན་དོན་གྲུབ་ལགས། ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་ནང་ལ་ཡ་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་ཡག་གི་གདན་ཞུས་ལྟར་མཉམ་ཞུགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཚེ་བརྟན་རྡོ་རྗེ་ལགས། བཀྲ་ཤིས་བདེ་ལེགས་བསྟན་འཛིན་དོན་གྲུབ་ལགས། བསྟན་འཛིན་དོན་གྲུབ་ལགས། ཁྱེད་རང་ང་ཚོ་ཡ་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ངོ་སྤྲོད་མ་ཞུས་པའི་གོང་ལ་ཐོག་མར་དེ་ལ་བསྔོ་སྨོན་ཅིག་ཞུ་ཆོག་ཅེས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཅེས་བསྔོ་བ་སྨོན་ལམ་བཏབ་པའི་ཐོག་ནས་ཐོག་མར་དེར་གུས་པའི་མིང་ལ་བསྟན་འཛིན་དོན་གྲུབ་ཅེས་ཞུ་གི་ཡོད། ཨ་ནི་ང་རང་སྐྱེས་ས་དང་འཚར་ལོངས་བྱེད་ས་དེ་བོད་ཀྱི་རྒྱལ་ས་ལྷ་སར་འདུག་ཅིང་འཚར་ལོངས་བྱས་པ་ཡིན། ཨ་ནི་ཕ་གིར་བོད་ལ་བསྡད་པའི་རིང་ལ་འབྲིང་རིམ་སློབ་གྲྭ་བར་དུ་ཕྱིན། དེ་ནས་ལོ་14་ཟིན་པའི་སྐབས་སུ་ཨ་ནི་རྒྱ་གར་སུ་འབྱོར། རྒྱ་གར་འབྱོར་ཚར་བའི་རྗེས་ལ་ཨ་ནི་བོད་ཕྲུག་ཁྱིམ་སྡེ་ནང་ལ་སློབ་སྦྱོང་བྱས། ཨ་ནི་འཛིན་རིམ་12་བར་དུ་ཕྱིན། འཛིན་རིམ་12་ཐོན་ཚར་བའི་རྗེས་ལ་ཨ་ནི་ང་རང་ཚོའི་གི་བོད་ཀྱི་ཨ་ནི་རིག་གནས་ཐོག་ལ་ས་རཱ་མཐོ་སློབ་ནང་འདུག་ཟེར་ནས་རིག་གནས་རབ་འབྱམས་པའི་ཐོག་ལ་སློབ་སྦྱོང་བྱས། མཐའ་མ་དེ་རིག་གནས་རབ་འབྱམས་པ་ཐོན་ཚར་བའི་རྗེས་ལ་ཨ་ནི་སོ་སོའི་གོ་སྐབས་དང་དེ་འདྲས་ཅིག་ཐོབ་པའི་དབང་གིས་ཨ་ནི་བོད་ཁྱིམ་ནང་སླར་ཡང་དེ་གའི་བོད་ཁྱིམ་སེ་ལ་ཀུའི་ནང་ལ་ཨ་ནི་བོད་ཡིག་དགེ་རྒན་བྱེད་ཡག་གི་ཨ་ནི་དུས་ཚོད་ལོ་3་ཙམ་རིང་ལ་གོ་སྐབས་རག་སོང་ཟེར་གོང་དུ་ཞུ་ཡ་ཡིན། དེ་རྗེས་སུ་ཨ་ནི་2011་ལོ་ལ་ཨ་ནི་སུད་སི་ལ་འདུག་སེ་འབྱོར་ཡིན་ཅེས་ཞུ་ཡ་ཡིན། ད་ལྟ་བར་དུ་ཨ་ནི་སུད་སི་ནང་བསྡད་མུས་ཡིན། ཐུགས་རྗེ་གནང་། ཨ་ནི་ཁྱེད་རང་སློབ་སྦྱོང་གོ་སྐབས་ཡག་པོ་བྱུང་གནང་ཤག་ལ། སློབ་སྦྱོང་དེ་ཚོ་ཡག་པོ་གནང་བྱས་གཞུག་གུ་དེ་ཡ་ཨ་ནི་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡ་སློབ་གྲྭའི་དགེ་རྒན་གྱི་ཕྱག་ལས་དེ་འདྲས་གནང་བྱས་ད་ད་ལྟའི་ཆ་ལ་ཡ་སུད་སི་ནང་ལ་ཡ་ཕེབས་བྱས་བཞུགས་ཡོད་གསུང་གི་འདུག་དེ་རིང་ང་ཚོའི་བགྲོ་གླེང་གཙོ་བོ་དེ་ང་རང་ཚོ་བོད་ཀྱི་སྐད་ཡིག་དེ་ནི་གལ་འགངས་རང་བཞིན་ཐོག་ལ་ཡ་བགྲོ་གླེང་ཞུ་གི་ཡོད་ཙང་སྔོན་ལ་ཡ་ང་ཚོའི་སྐད་ཡིག་ཟེར་དུས་ཙམ་པ་འཛམ་གླིང་ཡོངས་ལ་ཡ་ད་མི་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ལྟའི་ཆ་ལ་ཡ་ཨ་ནི་འཛམ་གླིང་འདིའི་ནང་ལ་ཡ་སྐད་རིགས་ད་དཔེ་ད་ཧ་ལམ་སྟོང་ཕྲག་6་བརྒལ་བ་ཡ་ད་ཡོད་ཡ་ལ་ཡ་ཨ་ནི་མི་ཚོས་ཨ་ནི་ཚོད་དཔག་གནང་གི་འདུག་སྐད་རིགས་སྟོང་ཕྲག་6་ཡོད་པ་དེའི་ནང་ནས་དུམ་བུ་གསུམ་དུ་བཏང་པའི་ཆ་གཅིག་གི་སྐད་ཡིག་དེ་བེད་སྤྱོད་བྱེད་མཁན་མི་སྟོང་ཕྲག་1་ཟིན་གྱི་ཡོད་མ་རེད་གསུང་གི་འདུག་གཅིག་གི་སྐད་ཡིག་རིག་པའི་ཐོག་ནས་ཞིབ་འཇུག་གནང་མཁན་ཚོས་བེད་སྤྱོད་མང་ཤོས་ཀྱི་སྐད་ཡིག་དེ་སྐད་ཡིག་རིགས་དེ་15་ཙམ་ཞིག་བརྩི་གི་འདུག་ཨང་། སྐད་ཡིག་རིགས་མི་འདྲ་བ་15་ཡོད་པ་བེད་སྤྱོད་བྱེད་མཁན་དེའི་མི་འབོར་ཆ་བཞག་པ་ཡིན་ན་འཛམ་གླིང་གི་ད་མི་འབོར་ཕྱེད་ཀ་ལྷག་ཙམ་ཅིག་བརྒལ་ཡོད་རེད། དེ་མིན་གྱི་ཨ་ནི་སྐད་ཡིག་15་ཕར་ཕུད་པའི་སྐད་ཡིག་གཞན་དག་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་གྲངས་ཀ་དེ་ཡིན་ནའི་ཞེ་དྲག་ཉུང་ཉུང་རེད་ཤག་ད་མི་མང་ལོས་ཐོག་ནས་བཤད་པ་ཡིན་ན་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་མཁན་གྱི་མི་འབོར་མང་ཤོས་15འི་ནང་ལོགས་ལ་ཡ་སླེབས་ཀྱི་མི་འདུག་ཨང་། དེས་མ་ཟད་པ་ད་དུང་ཨ་ནི་བོད་ཀྱི་སྐད་ཡིག་ད་ལྟ་རྦད་དེ་རྩ་མེད་འགྲོ་ཡག་གི་ཉེན་ཁའི་ནང་ལ་ཡ་གནས་བཞིན་བསྡད་ཡོད་རེད། ང་རང་ཚོས་མངོན་གསལ་དོད་པོ་ཞེ་དྲག་མཁྱེན་གནང་གི་ཡོད་མ་རེད་མ་གཏོགས་ཐུགས་སྣང་གནང་བ་ཡིན་ན་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། རྒྱུ་མཚན་ཤོད་ཅེས་གསུངས་པ་ཡིན་ན་གསལ་པོ་ཞེ་དྲག་རེད། ཕྱིའི་རྒྱུ་རྐྱེན་དང་ནང་གི་རྒྱུ་རྐྱེན་གཉིས་ཡོད་རེད། ཕྱིའི་གི་རྒྱུ་རྐྱེན་ལ་ཆ་བཞག་པ་ཡིན་ན་ཕྱིའི་རྒྱུ་རྐྱེན་དེ་ལས་ངས་དབྱེ་བ་རེ་ཕྱེ་བ་ཡིན་ན་གཉིས་ཡོད་པ་བྱས། གཅིག་དེ་རྒྱ་ནག་གཞུང་གི་འཆར་གཞི་དང་དམིགས་ཡུལ་ལྡན་པའི་སྒོ་ནས་བོད་ཀྱི་སྐད་ཡིག་དེ་རྩ་མེད་བཏང་དང་བཏང་བཞིན་པ་རེད། ཕྱིའི་རྒྱུ་རྐྱེན་གཉིས་པ་དེ་ག་རེ་རེད་ཟེར་ན་ད་རྒྱ་གར་བལ་ཡུལ་གཙོ་བོ་བྱས་པའི་ཕྱིའི་རྒྱལ་ཁབ་ཁག་གི་ཁོར་ཡུག་དེ་རེད་པ། ཁོར་ཡུག་དེའི་ནང་ལོགས་ལ་ང་རང་ཚོས་ད་བེད་སྤྱོད་བྱེད་ཡ་དེ་ཡིན་ནའི་ལས་དཀའ་ངལ་ཞེ་དྲག་ཡོད་རེད་པ། བྱས་ཙང་ནང་གི་རྒྱུ་རྐྱེན་དེར་ཆ་བཞག་པ་ཡིན་ན་བོད་ཕྱི་ནང་གཉིས་ལ་ཡོད་པའི་ང་རང་ཚོའི་བོད་མི་རིགས་རང་ཉིད་ཀྱིས་དོ་སྣང་ཆེན་པོ་མ་གནང་ཡ་གཅིག་བྱས། ད་ག་ནང་བཞིན་པའི་དཔལ་འབྱོར་གཅིག་པོ་ལ་ཡ་མགོ་འཁོར་བྱས་སྣང་མེད་ཤོར་ཡ་དེ་གཅིག་བྱས། ཚབས་ཆེ་ས་ནས་གཅིག་བཤད་པ་ཡིན་ན་བོད་པས་བོད་མི་རིགས་ཀྱི་སོ་སོ་རང་ཉིད་ཀྱི་སྐད་ཡིག་ལ་ཡ་རིན་ཐང་ལ་ཡ་ཨ་ནི་འགན་མ་འཁུར་བ་དེ་རེད་བསམ་གྱི་འདུག་འཛམ་གླིང་གི་སྐད་ཡིག་རིག་པ་ལ་ཡ་ཞིབ་འཇུག་བྱེད་མཁན་ཁ་ཤས་ཀྱིས་གསུང་ཡ་བྱས་པ་ཡིན་ན་ད་ལྟ་ཡོད་བཞིན་པའི་འཛམ་གླིང་གི་སྐད་རིགས་ནང་ནས་སྐད་རིགས་ཁག་ཅིག་ལོ་ལྟར་རེ་བཞིན་ད་མེད་པ་ཆགས་འགྲོ་གི་འདུག་ཨང་། དེ་འདྲས་ཟེར་བྱས་མེད་པ་ཆགས་འགྲོ་མཁན་དེ་འདྲ་ཡོད་དུས་ཙམ་པ་ངས་བྱས་པ་ཡིན་ན་སྐད་ཡིག་མེད་པ་ཆགས་འགྲོ་ཡ་དེའི་གྲས་ལ་ཡ་བང་ཅིག་བསྒྲིགས་བྱས་བསྡད་ཡོད་ན་ང་རང་ཚོའི་བོད་ཀྱི་སྐད་ཡིག་དེ་མེད་པ་ཆགས་ཡ་ལ་ཡ་ཐག་རིང་པོ་ཞེ་དྲག་ལྷག་ཡོད་མ་རེད་ད། ང་ཚོ་པས་ཕྱོགས་གཅིག་ནས་ཨ་ནི་རྒྱ་ནག་གཞུང་ནས་དམིགས་ཡུལ་ལྡན་པའི་ངང་ནས་རྦད་དེ་མེད་པ་ཅིག་བཟོ་གི་ཡོད་རེད། ང་རང་ཚོ་ཕྱི་ལོགས་ཆ་བཞག་ཡིན་ན་སྣང་མེད་ཅིག་ཤོར་གི་ཡོད་རེད། དགོངས་པ་ཞིག་བཞེས་གནང་དང་། ང་རང་ཚོ་བོད་ཀྱི་མི་འབོར་དེ་ལ་ཡ་མང་ཤོས་དེ་ཆ་བཞག་ཡིན་ན་བོད་ནང་ལ་ཡོད་རེད་པ། བོད་ནང་ལོགས་ལ་ཡ་རྒྱ་ནག་གི་ད་འཆར་གཞི་དང་དམིགས་ཡུལ་ལྡན་པའི་སྒོ་ནས་བོད་ཀྱི་སྐད་ཡིག་རྩ་མེད་བཏང་གི་ཡོད་རེད་ལ། ཕྱིའི་རྒྱལ་ཁབ་ཁག་ནང་ལ་ཡ་ང་རང་ཚོའི་བོད་པའི་སྤུ་གུ་དེ་ཚོ་གཅིག་གཟིགས་གནང་དང་། བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་སྟངས་དེ་གཅིག་གཟིགས་གནང་དང་ཞེ་དྲག་གསལ་པོ་རེད། བོད་ཡིག་ཤེས་ཡ་ད་ཕར་བཞག་བྱས་བོད་སྐད་རྒྱབ་མ་ཤེས་མཁན་དེ་འདྲའི་མང་པོ་ཞེ་དྲག་ཡོད་རེད་པ། བོད་ཡིག་བོད་སྐད་མ་ཤེས་པ་ཡིན་ན་ཨ་ནི་སྐད་ཡིག་ཅིག་མ་ཤེས་པའི་གནད་དོན་ཅིག་མ་རེད། བོད་ཀྱི་སྐད་ཡིག་དེའི་ནང་ལོགས་ལ་ཡང་མ་མཐའ་མ་མཐའ་ལས་སོ་སོ་རང་ཉིད་ལ་ཡང་མི་ཚེ་དོན་དང་ལྡན་པ་སྐྱེལ་ཡག་ལ་ཡང་རིན་ཐང་ཆེན་པོའི་བསླབ་བྱ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་པ་དེ་ད་མ་ཤེས་པ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ད་དེ་རིང་བསྟན་འཛིན་དོན་གྲུབ་ལགས་ཁྱེད་རང་གིས་ང་རང་ཚོའི་བོད་ཀྱི་སྐད་ཡིག་དེ་ལ་ཡང་ངོས་འཛིན་ག་འདྲ་ཅིག་གནང་གི་ཡོད་ན། བོད་ཀྱི་སྐད་ཡིག་ལ་དེ་ང་རང་གི་ངོས་ནས་ངོས་འཛིན་ཞུ་སྟངས་འདྲ་པོ་དེ་བྱས་པ་ཡིན་ན། ད་ང་རང་ཚོའི་གི་བོད་མི་ཡོད་དོ་ཅོག་ཚང་མས་ད་ལྟ་བར་དུ་ང་རང་ཚོའི་བོད་ཀྱི་སྐད་ཡིག་འདི་མི་རིགས་གཅིག་གི་བླ་སྲོག་ཡིན། མི་རིགས་གཅིག་གི་ཚེ་སྲོག་ཡིན་ཞེས་ད་ལྟ་བར་དུ་གསུངས་བསྡད་ཀྱི་ཡོད་རེད། ད་ང་རང་གི་མི་སྒེར་གཅིག་གི་ངོས་ནས་བསམ་བློ་བཏང་ནས་ནི་དེ་ལྟར་ཡིན་དེ་ཡིན། ལྷག་པར་དུ་ང་རང་ཚོ་བོད་ཀྱི་སྐད་ཡིག་འདི་ང་རང་ཚོའི་མི་རིགས་རང་གིས་བདག་པོ་མ་བརྒྱབ་པ་ཡིན་ན། ད་ལྟ་གོང་དུ་ཚེ་བརྟན་རྡོ་རྗེ་ལགས་གསུངས་པ་ནང་ལྟར་མི་རིགས་ཀྱི་སྐད་ཡིག་འདི་འཆི་ལ་ཉེ་བ་གི་དུས་ཚོད་ཅིག་ཤར་བསྡད་དུས། ཨ་ནི་བོད་ཀྱི་སྐད་ཡིག་འདི་རང་སོ་སོས་ཉར་ཚགས་དང་ཉམས་ལེན་དང་ཨ་ནི་གོང་འཕེལ་དུ་མ་བཏང་བ་ཡིན་ན། ཨ་ནི་ང་རང་ཚོ་ལ་ཡོད་པའི་གི་རིག་གནས་དང་ཆོས་དང་རིག་གཞུང་གོམས་གཤིས་དེ་ཚོ་ཚང་མ་རང་བཞིན་གྱིས་ད་མེད་པ་ཆགས་པ་གཅིག་པ་གཅིག་རྐྱང་ཅིག་ངས་ང་རང་གི་ངོས་ནས་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་དེ་འདྲའི་སོང་ཙང་ངོས་འཛིན་དེ་བྱས་པའི་གི་ཐོག་ནས་ད་ང་རང་ཚོ་ངོས་ནས་ག་རེ་བྱེད་དགོས་རེད། དེ་འདྲའི་ཅིག་དགོངས་པ་ཅིག་བཞེས་པ་ཡིན་ན། ང་རང་ཚོ་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ནས་ལས་འགན་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་དེ་འདྲ་ཅིག་ཞུས་ན་འགྲིག་མེད་འགྲོ་བསམ་གྱི་འདུག། ང་རང་ཚོའི་བོད་མི་རིགས་ཡོངས་ལ་ཡ་བོད་ཀྱི་སྐད་ཡིག་འདི་འཛིན་སྐྱོང་སྤེལ་གསུམ་ཐོག་ལ་ཡ་ང་ཚོར་ཡ་ལས་འགན་ག་རེ་ག་རེ་ཡོད་རེད་དགོངས་གནང་གི་འདུག། ད་ང་རང་ཚོའི་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ལས་འགན་ག་འདྲ་འཁྱེར་དགོས་ཀྱི་ཡོད་རེད་ཅེས་ཞུས་པ་ཡིན་ན། འདི་ང་དོ་བདག་ད་ལྟ་བཤད་མཁན་ཙམ་མ་རེད། ཨ་ནི་འདི་ནང་གསན་མཁན་བོད་ཕྱི་ནང་གཉིས་སུ་ཡོད་པའི་ཨ་ནི་བོད་རིགས་ཡོད་དོ་ཅོག་ཚང་མས་མཇིང་པའི་སྒང་འགན་ཁུར་ཏེ་ཁུར་བྱས་འཁྱེར་དགོས་ཀྱི་རེད་ཅེས་དེ་འདྲ་ཅིག་ངས་ག་དུས་ཡིན་ནའང་བསམ་གྱི་ཡོད། གང་ཡིན་ཟེར་ན་ང་རང་ཚོའི་བོད་ཀྱི་སྐད་ཡིག་འདི་ང་རང་ཚོས་ཀྱི་བེད་སྤྱོད་བྱས། ང་རང་ཚོས་ཀྱི་བདག་པོ་རྒྱག་དགོས་རེད། འདི་མ་གཏོགས་མི་རིགས་གཞན་གཅིག་གིས་ང་རང་ཚོའི་བོད་ཀྱི་སྐད་དང་ཡི་གེ་བདག་པོ་རྒྱག་བེད་སྤྱོད་བཏང་ཡ་དེ་འདྲས་ནམ་ཡང་ཡོང་གི་མ་རེད་ཟེར་ཞུ་འདོད་བྱུང་། ལྷག་པར་དུ་ག་རེ་བྱེད་དགོས་རེད་ཟེར་ན། ང་རང་ཚོའི་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་དང་པོ་ང་རང་ཚོའི་བསམ་བློའི་ནང་གི་ཐོག་མར་ག་རེ་དྲན་དགོས་རེད་ཟེར་ན། ང་རང་ཚོའི་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་ལ་དགའ་ཞེན་དགོས་རེད། བོད་ཀྱི་སྐད་དང་ཡི་གེ་འདི་ལ་ཆེ་མཐོང་དང་རིན་ཐང་འདི་ངེས་པར་དུ་བརྩི་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། འདི་ང་རང་ཚོ་སོ་སོའི་སེམས་ནང་ལོགས་ལ་འདི་གའི་གསུམ་རིན་ཐང་དང་བརྩི་མཐོང་ཨ་ནི་མཐོང་ཆེན་དེ་འདྲས་བྱེད་པའི་གི་ཐོག་ནས་ག་རེ་བྱེད་དགོས་རེད་ཟེར་ན། ཉི་མ་གཅིག་བོད་ཡིག་གི་སྐད་དང་ཡི་གེ་སྦྱང་སྤེལ་གསུམ་བྱས་པ་ཡིན་ནའི་ཕན་ཐོགས་མ། ནམ་ཞག་རྒྱུན་དུ་ནས་ཉིན་མཚན་དུས་དྲུག་ཏུ་ང་རང་ཚོ་གི་སྐད་ཡིག་འདི་ལོངས་སུ་སྤྱད། བེད་སྤྱོད་དང་། གལ་སྲིད་མ་ཤེས་པའི་དབང་དུ་བཏང་ནའི་རེད། དེ་སྦྱང་ཡག་གི་ཐབས་ཤེས་བྱེད། ད་ཤེས་ཚར་བ་དང་བོད་ཀྱི་སྐད་ཡིག་ལ་ཡོན་ཏན་ཁ་ལ་ཕྲན་བུ་ཡོད་བསམ་པ་ཡིན་ནའི་ཕྱིའི་རྒྱུ་རྐྱེན་དང་དེ་འདྲའི་རྐྱེན་གྱིས་ཁོར་ཡུག་དང་དེ་འདྲའི་རྐྱེན་ནས་ཡང་སྣང་མེད་དུ་ཤོར་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་མ་འགྲོ་ཡག་གི་ཆེད་དུ་ཡར་རྒྱས་བཏང་། ཡར་རྒྱས་བཏང་སྟེ་སོ་སོའི་རྒྱུད་ལ་ཡོད་པའི་གི་བོད་ཀྱི་སྐད་དང་ཡི་གེ་འདི་ཉར་ཚགས་བྱས་པ་ཙམ་མ་ཡིན་པ། ཨ་ནི་གཞན་པ་ལ་ཡང་འབྲེལ་བ་བྱས་ནས་གཞན་པ་ལ་ཅིག་དར་སྤེལ་དང་། མ་ཤེས་པ་ཚོ་ལ་བསླབ་ཡ་དང་། ལྷག་པར་དུ་གཞོན་སྐྱེས་ཚོ་ལ་དམིགས་བསལ་གཞོན་སྐྱེས་ཚོ་ལ་ལམ་སྟོན་བྱེད་ཡ་ཅིག་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་ངའི་སེམས་ནང་ལ་དུས་དང་རྣམ་པ་ཀུན་ཏུ་དེ་འདྲས་ཅིག་དྲན་གྱི་ཡོད། ད་གལ་སྲིད་དེ་འདྲས་ཅིག་བོད་རིགས་ཡོད་དོ་ཅོག་གིས་གནང་ཐུབ་པ་ཡིན་ན། མི་མི་རེ་ངོ་རེ་ངོས་ནས་དེ་འདྲས་ཅིག་གནང་ཐུབ་པ་ཡིན་ན། སོ་སོའི་མཇིང་པའི་སྒང་ལ་ཡོད་པའི་འགན་དེ་ཁྲ་ལ་ཆེན་པོ་ཅིག་གིས་འཁྱེར་ཐུབ་པའི་གི་རྣམ་པ་ཅིག་གསལ་པོ་རེད་ཟེར་ནས་འོ་འདི་ཞུ་འདོད་བྱུང་། ག་ན་རང་བསྟན་འཛིན་དོན་གྲུབ་ལགས་ཡིན་པ་ཡིན་ན་ད་ད་ལྟ་སུད་སི་ནང་ལ་ཡང་བཞུགས་གནང་ཡོད་རེད། ང་ཡིན་ན་ད་ལྟ་ཨ་མི་རི་ཀའི་ནང་ཡོད་རེད། ང་ཚོས་འདུག་སེ་ཅིག་སྤྱི་ཚོགས་སྒང་ལ་ཅིག་བལྟས་པའི་སྐབས་ལ་ཡ་ཕ་མ་ཁག་ཅིག་གིས་དངོས་གནས་དྲང་གནས་འགན་ཡག་པོ་ཞེ་པོ་ཅིག་འཁྱེར་གནང་བྱས། བུ་ཕྲུག་ཚོ་ཡ་བོད་ཀྱི་སྐད་ཡིག་བསླབ་གནང་ཡ་ཡིན་ནའི་རེད། ཨ་ནི་ང་རང་ཚོའི་བོད་རང་ཉིད་ཀྱི་ཨ་ནི་སྤྱོད་བཟང་ཐོག་ལ་ཡ་དོ་སྣང་ཞེ་དྲག་གནང་བྱས། སྤུ་གུ་ཁ་ཤས་ཡག་པོ་ཞེ་པོ་དེ་འདྲ་བཟོས་བྱས་དངོས་གནས་རྗེས་སུ་ཡི་རང་ཞུ་དགོས་ཡ་དེ་འདྲས་ཀྱི་ཕ་མ་ནི་འདུག། ཡང་ཁག་ཅིག་ཡང་ཕ་མའི་ངོས་ནས་ཨ་ནི་འབད་བརྩོན་ཞེ་པོ་ཅིག་བྱས་པ་ཡིན་ནའི་ལས། ཨ་ནི་སྤུ་གུ་ཁག་ཅིག་ཡིན་ན་ཨ་ནི་དེ་ལ་དོ་སྣང་ཞེ་དྲག་མ་བྱས་པ་བྱས་བྱས། ཨ་ནི་ཡང་ཕ་མ་ཁག་ཅིག་གིས་ག་ཟེར་དགོས་རེད། ང་རང་ཚོའི་གཟའ་ཉི་མ་ལ་སོགས་པ་དེ་འདྲས་ཀྱི་ལས་ཞོར་སློབ་གྲྭ་དེ་འདྲའི་ནང་ལ་སྐྱེལ་ཐུབ་ཙམ་ཅིག་མ་གཏོགས་ཅིག་གིས་ཨ་ནི་སོ་སོ་རང་ཉིད་ངོས་ནས་སློབ་གྲྭའི་ངོས་ནས་གང་ག་བྱེད་ཀྱི་རེད་བསམ་བསམ་ཅིག་མ་གཏོགས། སོ་སོ་རང་ཉིད་ངོས་ནས་ཨ་ནི་ཕ་གིར་ཡ་ཅིག་གི་སློབ་གྲྭའི་ནང་ལ་ཕར་སྐྱེལ་ཚར་བའི་གཞུག་དེ་ནང་ལ་ཚུར་སླེབས་ཚར་བ་དང་། ཨ་ནི་ཨིན་ཇིའི་སྐད་རྒྱབ་ཡ་དང་། འཇར་མན་སྐད་རྒྱབ་ཡ་དང་། ཨ་ནི་སྐད་ཡིག་གཞན་དག་རྒྱབ་ཡ་དང་དེ་འདྲས་བྱས་བྱས། སྤུ་གུ་ཚོས་ཨ་ནི་གཟའ་མཇུག་སློབ་གྲྭའི་ནང་ལོགས་ལ་ཡང་རྒན་ལགས་ཀྱིས་ད་དཔེ་དེ་དཀའ་ལས་ཞེ་པོ་སྐྱོན་བྱས་བསླབས་བཞག་ཀྱོག་དེ་དང་། སྤུ་གུ་ཚོས་སྦྱངས་བཞག་ཀྱོག་དེ་ནང་ལ་ཡང་སླེབས་དུས་ཙམ་པ་བེད་སྤྱོད་དེ་ཡག་པོ་ཅིག་བཏང་གནང་གི་མི་འདུག་ཨ། དེ་འདྲས་སོང་ཙང་ད་ལྟ་གོང་ལ་ཡང་བསྟན་འཛིན་ དོན་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་རེད། དངོས་གནས་ང་རང་ཚོ་གཅིག་གི་དུས་དེ་འདྲས་ལ་ཡ་དུས་ཆེན་སོགས་དེ་འདྲས་ལ་ཡ་ཧོབ་ཏེ་ཁ་ལ་ཡ་གཅིག་བྱས་ནས་ལམ་སང་ད་ག་འབྲས་བུ་ཐོན་ཡ་ཡོད་མ་རེད། དུས་རྒྱུན་ལྡན་ནས་ཉིན་ལྟར་རེ་བཞིན་ཨ་ནི་རྦད་དེ་ག་སོགས་རེད། ཨ་ནི་དོ་སྣང་བྱེད་དགོས་གསུང་གི་འདུག་ད་ག་ནང་བཞིན་པ་ད་ཕ་མ་ཁག་ཅིག་གི་ཡིན་ན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡོད་པ་དེ་ཨ་ནི་ང་ཚོའི་ཁང་པའི་ནང་ལོགས་ཡིན་ན་བོད་སྐད་མ་གཏོགས་ཅིག་གི་ཁྱོན་ནས་བེད་སྤྱོད་བྱས་ན་འགྲིག་གི་མེད་ཟེར་ཅིག་གསུང་མཁན་དེ་འདྲས་འདུག་དེ་འདྲ་སོང་ཙང་ད་དཔེར་ན་ཆ་བཞག་པ་ཡིན་ན་ཕྱི་རྒྱལ་ལ་ཡོད་པའི་ད་ང་རང་ཚོའི་ཕ་མ་ཚོས་ཨ་ནི་སོ་སོ་རང་ཉིད་ཀྱི་ད་དུས་རྒྱུན་ལྡན་ནས་ལྟོ་གོས་འཚོལ་ཡག་གི་ལས་ཀའི་ཐོག་ལ་ཡ་བྲེལ་བ་ཚ་པོ་ཞེ་དྲག་རེད། ཆུ་ཚོད་སྐར་མ་ནས་བྱས་པ་ཅིག་གི་དངོས་གནས་དྲང་གནས་ཀྱི་དཀའ་ལས་ཞེ་པོ་ཅིག་སྐྱོན་གནང་གི་ཡོད་རེད། དེ་འདྲ་སོང་ཙང་ཡང་ཚུར་ཕེབས་ཚར་བ་དང་ཕྲུ་གུ་ཡ་བོད་ཡིག་བོད་སྐད་བསླབ་ཡག་གི་དུས་ཚོད་ཡིན་ནའི་ལས་ཨ་ནི་ཞེ་དྲག་མི་འདུག་ཟེར་བྱས་གསུང་གི་འདུག་ད་ཡིན་ནའི་ལས་ཁག་ཅིག་གི་ཡང་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡོད་པའི་ཕ་མ་ཚོས་བསླབ་གནང་ཐུབ་པ་དང་ཁག་ཅིག་གིས་བསླབ་གནང་མ་ཐུབ་པ་དེ་འདྲ་བྱེད་དུས་ཙམ་པ་ཡང་དེ་ག་སོ་ག་ཁ་འཕྲིན་བཏང་ས་ཞེ་དྲག་མེད་པ་ཆགས་ཡོང་གི་འདུག་གང་ཡིན་ཟེར་ན་ཁག་ཅིག་གིས་གནང་ཐུབ་ཀྱི་ཡོད་རེད་པ། བྱེད་དུས་ཁག་ཅིག་ལ་ཡང་ཕ་མ་ལས་ཁག་མི་འདུག་བོད་སྐད་བོད་ཡིག་གི་ཡང་གནས་ཚད་དེ་ཞེ་དྲག་མ་འདང་བྱས། འདི་འདྲ་བྱེད་དུས་ཙམ་པ་བསྟན་འཛིན་དོན་གྲུབ་ལགས་ཡིན། ཁྱེད་རང་ཡིན་ན་ཕ་གིའི་རྒྱ་གར་ནང་ལོགས་ལ་ཡ་ས་རཱ་བོད་ཀྱི་མཐོ་རིམ་སློབ་གྲྭའི་ནང་ལོགས་སློབ་སྦྱོང་གནང་མྱོང་ཡོད་རེད་ལ། ཨ་ནི་དགེ་རྒན་གནང་མྱོང་ཡོད་རེད། བྱས་ཙང་ཁྱེད་རང་གི་ངོས་ནས་ང་རང་ཚོའི་སུད་སི་ལ་སོགས་པའི་ཡུ་རོབ་དང་ཨ་མི་རི་ཀ་ལ་སོགས་པའི་བྱང་ཨ་རིའི་ཁུལ་གྱི་ང་རང་ཚོའི་ཕ་མ་ཚོས་ཕྲུ་གུ་ཡ་བོད་ཡིག་བོད་སྐད་ལ་ཡ་ཤུགས་སྣོན་རྒྱབ་ཡག་ཐོག་ལ་ཁྱེད་རང་གི་ངོས་ནས་ཐབས་ཤེས་ག་རེ་ག་རེ་བྱེད་འདུག་དགོངས་གནང་གི་འདུག་ལགས། ཨོ་ཚེ་རིང་རྡོ་རྗེ་ལགས། ད་དེའི་ཐོག་ལ་ཉམས་མྱོང་ཅིག་ཞུས་པ་ཡིན་ན། ད་ལྟ་གོང་དེ་ཐོག་མར་དེ་ལ་དྲི་བ་དེ་ལ་ལན་མ་ཞུས་པའི་གོང་ལ་ང་རང་དེའི་ཐོག་ནས་ཡང་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། ང་རང་ད་ལྟ་སུད་སི་ལ་སླེབས་ནས་2011་ལོར་སླེབས་ཡིན། ད་2012་ཀྱི་ལོ་དཀྱིལ་ཙམ་ནས་ངས་དེ་ང་རང་སུད་སི་བསྡད་སའི་ས་གནས་ཀྱི་བོད་ཡིག་སློབ་གྲྭ་ཡོད་རེད་པ། འདི་ལ་བོད་ཡིག་དགེ་རྒན་བྱས་ནས་བྱེད་ཡག་གི་གོ་སྐབས་བྱུང་། ཨ་ནི་ད་ལྟ་བར་དུ་ད་ད་ལོ་2021་ལ་དེ་ད་ད་ལྟ་བར་དུ་རེད། དེ་བར་དུ་ལོ་གཅིག་སྟོང་པ་བསྡད་མིན། དེ་མིན་ད་ལྟ་བར་དུ་ས་གནས་རང་གི་བོད་ཡིག་སློབ་གྲྭའི་ཕྲུ་གུ་ཚོ་དང་ཡང་ས་གནས་གཞན་པའི་ཅིག་བོད་ཡིག་སློབ་གྲྭ་ཅིག་གི་ས་གནས་ཁག་གཉིས་ལ་བོད་ཡིག་སློབ་གྲྭ་ལ་བོད་ཡིག་སློབ་ཁྲིད་བྱེད་ཡག་གི་གོ་སྐབས་བྱུང་སོང་། ད་ང་རང་གི་ཉམས་མྱོང་འདྲ་པོ་ཅིག་ཞུས་པ་ཡིན་ན། རྒྱ་གར་ནང་ལ་འཚར་ལོངས་བྱེད་མཁན་གྱི་བོད་པའི་ཕྲུ་གུ་ཚོ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་པའི་བོད་པའི་ཕྲུ་གུ་ཚོ་གི་བོད་ཡིག་གི་གནས་ཚད་ལ་བལྟས་པ་ཡིན་ན་དངོས་གནས་ཧ་ཅང་གི་ཁྱད་པར་ཆེན་པོ་ཞེ་དྲག་འདུག་ཨ་ནི་གང་ཡིན་ཟེར་ན་རྒྱ་གར་ལ་བཞུགས་མཁན་བོད་པའི་ཕྲུ་གུ་ཚོར་ཁོར་ཡུག་ཅིག་ནང་བོད་པའི་སྤྱི་ཚོགས་ཅིག་ནང་བསྡད་ཡོད་དུས་ཁོ་བོད་ཀྱི་སྐད་དང་ཡི་གེ་ལ་ཡང་ཅིག་ག་ལ་གང་འཚམ་གྱི་ཅིག་ཤེས་ཡ་མགྱོགས་པ། ཨ་ནི་དེ་བེད་སྤྱོད་བྱས་ཡོད་ནས་བེད་སྤྱོད་ཡག་པོ་བྱེད་ཀྱི་ཡོད་པ་དེ་འདྲའི་རང་འདུག་དེ་ཡིན་ནའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་ནས་ད་ལྟ་ཚེ་རིང་རྡོ་རྗེ་ལགས་གསུངས་པ་ནང་ལྟར་རེད། དངོས་གནས་ཕ་མ་ཁ་ཤས་ཡང་བོད་སྐད་བོད་ཡིག་ཐོག་ལ་ཡག་ཐག་ཆོད་ཡོད་རེད། ཡང་ཁ་ཤས་ཡང་འདི་ག་ལ་མཁྱེན་གྱི་ཡོད་མ་རེད། སྐུ་ལས་ཡོད་རེད། ཡང་ཁ་ཤས་ལ་དུས་ཚོད་ཀྱི་ཆ་ནས་འདང་གི་ཡོད་མ་རེད། དེ་འདྲ་སོང་ཙང་བོད་པའི་ཕྲུ་གུ་ཚོ་ལ་ཡང་ཏིག་དཀའ་ངལ་རབ་དང་རིམ་པ་ཞིག་འཕྲད་ཀྱི་འདུག་ད་བྱས་ན་བོད་པའི་ཕྲུ་གུ་ཚོ་ལ་དཀའ་ངལ་དེ་འདྲ་འཕྲད་ཡོད་ན་ཁོང་ཚོ་ལ་བོད་ཀྱི་སྐད་དང་ཡི་གེ་ངོ་སྤྲོད་བྱེད་ཡ་ལ་ཐབས་ལམ་ག་རེ་ཡོད་རེད་ཅེས་ཞུས་ཡོད་པ་ཡིན་ན། ད་ངས་ཆ་ཚང་བྱས་ད་ཡང་འདི་འདྲ་ཏག་ཏག་རེད་ཟེར་ནས་ཞུ་ཐུབ་མེད། ཡིན་པ་ཡིན་ན་ང་རང་ཉམས་མྱོང་འདྲ་པོ་ཆ་མཚོན་པ་ཡིན་ན་ཕྲུ་གུ་ཚོ་ལ་གལ་ཆེ་ཤོས་དེ་ནང་ལ་བོད་སྐད་ཡིན་གཅིག་མིན་གཅིག་གཙང་མ་དང་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་ཡ་ཧ་ཅང་གལ་ཆེན་པོ་ཤག་ད་མཚམས་མཚམས་ཁ་ནས་ཨིན་ཇི་སྐད་ཤོར་རེད། འཇར་མན་སྐད་ཤོར་རེད། ཧིན་དི་སྐད་ཤོར་རེད། ག་རེ་ནས་ཤོར་སྲིད་པ་དེ་ཡིན་ནའི་ལམ་ཤོར་ད་ག་ལམ་སང་འདི་ལ་བཟོ་བཅོས་རྒྱབ་ནས་བོད་སྐད་ཐོག་ནས་བཟོ་བཅོས་རྒྱག་དེ་འདྲས་ཅིག་གནང་དགོས་འདུག་ཨ་ནི་ལྷག་པར་དུ་བོད་ཀྱི་སྐད་དང་ཡི་གེ་དང་འབྲེལ་བ་ཡོད་པའི་གི་དེབ་ག་ཚོད་ཀློག་ཀློག་བཅུག་འདུག་དེབ་ཀློག་བཅུག་འདུག་ད་ག་ནང་བཞིན་གསུམ་པ་དེ་ལ་འདི་དང་འབྲེལ་བ་ཡོད་པའི་མཚམས་མཚམས་ཕྲུ་གུ་ཚོ་ལྟད་མོ་ལྟ་ཡ་ཧ་ཅང་དགའ་པོ་ཡོད་རེད། བྱས་ཙང་ཕྲུ་གུ་ཚོ་ལ་ལྟད་མོ་ལྟ་བཅུག་པ་ཡིན་ནའི་བོད་སྐད་ཐོག་ནས་ལྟད་མོ་ཏོག་ཏོག་ལྟ་བཅུག་ཡ་བྱས། ཨ་ནི་ཅིག་ཨ་མཆོག་ཉན་ཡ་གི་ཐོག་ནས་ཉན་བྱེད་ཀྱི་དེ་འདྲས་ཡང་བོད་སྐད་དང་དེ་འདྲས་ཀྱི་ཐོག་ནས་ཉན་ཡ་གི་དེ་འདྲས་ཐབས་ལམ་བེད་སྤྱོད་བྱས་པ་ཡིན་ན་ཏན་ཏན་སྔར་དང་མ་འདྲ་བའི་འགྱུར་བ་ཕྲན་བུ་ཅིག་ཐེབས་ཡག་གི་ངས་རེ་བ་དེ་འདྲས་ཤིག་རྒྱག་གི་ཡོད། ད་དཔེར་ན་ཆ་བཞག་ངའི་བུ་མོ་དང་ང་ཚོའི་ཕྲུ་གུ་ཚོ་ནང་ལ་ཡིན་པ་ཡིན་ན། དཔེར་ན་དཔེ་མཚོན་ཆུང་ཆུང་དུ་ཞུས་པ་ཡིན་ན། སྤྱིར་བཏང་ང་ནང་ལ་རྒྱུན་རིང་པོ་བསྡད་ཀྱི་ཡོད་མ། ང་ཕྱི་ལོགས་ལས་ཀ་འགྲོ་བསྡད་ཀྱི་ཡོད། ད་སྐྱེ་དམན་ཚུགས་སུ་ནང་ལ་བསྡད་ཀྱི་ཡོད་རེད། ཕྲུ་གུ་རང་གི་ཆེད་དུ་ནང་ལ་བསྡད་ཀྱི་ཡོད་རེད། ལས་ཀ་འགྲོ་གི་ཡོད་མ་རེད། དེ་བྱེད་དུས་ནང་ལ་ཚུགས་སུ་འདྲ་བོ་བོད་སྐད་མ་གཏོགས་ཡོད་མ་རེད། ཨ་ནི་ལྟད་མོ་བལྟས་པ་ཡིན་ན་ང་ཚོ་བོད་སྐད་ལྟད་མོ་ལྟ་གི་རེད། ཨ་ནི་གཞས་བཏང་པ་ཡིན་ན་བོད་གཞས་ཀྱང་དེ་འདྲས་བྱས་པ་ཡིན་ན་ཕྲུ་གུ་ལ་བསམ་བློ་དང་འདི་ག་ལ་བག་ཆགས་འདི་དངོས་གནས་དཔེ་ཡག་པོ་བཞག་འདུག་ཨ་ནི་མ་འོངས་པར་སློབ་ཁྲིད་བྱེད་དུས་བསླབ་གཉེར་ལས་དཀའ་ལས་མེད་པ། ཕྲུ་གུ་སྦྱང་མཁན་ཚོ་ལས་བག་ཆགས་བྱེད་དུས་ཁོ་ཚིག་འདི་རང་འཇགས་སླེབས་ཡོང་དུས་སྦྱང་འདོད་ཀྱང་ལས་སླ་པོ་འོ་དེ་འདྲས་འདྲ་པོ་ཞིག་ཐུབ་ཀྱི་འདུག་ད་མ་འོངས་པར་དེ་འདྲས་གནང་ཐུབ་ཡིན་ན་ཕ་མ་ཚོས་དེ་འདྲས་འབད་བརྩོན་ཅིག་གནང་ཐབས་ཤེས་གནང་དང་ཏན་ཏན་འགྱུར་བ་ཅིག་འགྲོ་གི་རེད་བསམ། ངས་རེ་བ་དང་ཡིད་ཆེས་དེ་འདྲས་ཞིག་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ཞུས་ཙང་ད་ལྟ་བསྟན་འཛིན་དོན་གྲུབ་ལགས་ཉམས་མྱོང་དངོས་ཀྱི་ཐོག་ནས་ཅིག་གསུང་གནང་གི་ཡོད་རེད་ལ། ཁྱེད་རང་ཡིན་ན་ད་ཕ་གིའི་སློབ་གྲྭའི་དགེ་རྒན་ཡིན་ནའི་ཅིག་གནང་མྱོང་ཡོད་རེད་ལ། ཡང་ཁྱེད་རང་གསུངས་པ་ཙམ་མ་ཟད་པའི་ཁྱེད་རང་གི་ཡང་ཨ་ཝ་ལགས་ཡིན་ནའི་ལས་སློབ་ཁྲིད་གནང་སྟངས་དེ་འདུག་སེ་བྱས་གནང་གི་ཡོད་ཟེར་ཅིག་གསུང་གནང་གི་འདུག་དེང་སང་ཡང་དཀའ་ངལ་ཆེན་པོ་གཅིག་ལ་ཡ་དེ་འདྲ་ཞིག་འདུག་ཨང་། དཔེར་ན་ཆ་བཞག་པ་ཡིན་ན་ད་ལག་ཐོགས་ཁ་པར་དེའི་ཐོག་ལ་ཡ་རྩེད་མོ་རྩེ་ཡ་འདྲ་མི་འདྲ་ཡོད་པ་དང་། དེ་འདྲ་བྱེད་དུས་སྤུ་གུ་ཁག་ཅིག་ཁ་པར་བེད་སྤྱོད་བཏང་ཐུབ་མཁན་གྱི་ཆེན་པོར་ཅིག་ཨོ་ཙི་ཆགས་ཚར་བ་དང་། ལག་ཐོགས་ཁ་པར་དེ་བེད་སྤྱོད་བཏང་བྱས་ཨ་ནི་སློབ་སྦྱོང་ཞིག་ད་ཕར་བཞག་བྱས་ད་དེའི་ནང་ནས་སོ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 ་མགོ་འཁོར་བསྡད་ཡ་ཞིག་འདུག་དེ་འདྲ་སོང་ཙང་དེའི་ཐོག་ནས་ཨ་ནི་དུས་ཚོད་དེའི་འཕྲོ་བརླག་ཞེ་པོ་ཅིག་འགྲོ་གི་ཡོད་པའི་བཟོ་ཞིག་འདུག་དེ་འདྲ་སོང་ཙང་ང་རང་ཚོའི་ཕ་མ་ཚོས་སྤུ་གུ་ཁ་པར་བེད་སྤྱོད་བཏང་ཐུབ་མཁན་ཚོ་ཡ། ལག་ཐོགས་ཁ་པར་དེ་བེད་སྤྱོད་བཏང་ཡག་ཐོག་ལ་ཡ་ཁྱེད་རང་གི་ངོས་ནས་ཚོད་འཛིན་ག་འདྲ་བྱས་ན་དགོས་ཀྱི་རེད་དགོངས་ཀྱི་འདུག་དཔེར་ན་ཆ་བཞག་ན་ཡང་ལག་ཐོགས་ཁ་པར་དེ་ཕན་ཐོགས་ཡོད་པའི་མང་པོ་ཡོད་རེད། དཔེར་ན་སློབ་སྦྱོང་གི་ཐོག་ལ་ཡིན་ནའི་རེད། ཡང་སློབ་སྦྱོང་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་མེད་ནའི་ལས་མེད་ཀ་དག་དེ་འདྲ་རེད། ཡིན་ནའི་ལས་རྦད་དེ་ཡང་རྩེད་མོ་རྩེ་ཡག་དེ་ཐོག་ལ་ཡ་བེད་སྤྱོད་བཏང་ཐག་ཆོད་བྱས་རྦད་དེ་མགོ་འཁོར་བ་ཡིན་ན་ཨ་ནི་སྤུ་གུ་དེ་རྦད་དེ་ད་ཅིག་ཆང་འཐུང་མཁན་གྱི་ཆང་རྐྱང་ལ་ཤོར་བའི་ཐོག་ཅིག་དང་། ཐ་མག་འཐེན་མཁན་གྱི་ཐ་མག་རྐྱང་ལ་ཤོར་བ་ནང་བཞིན་བྱས་བྱས་ཁ་པར་དེ་རྦད་དེ་རྐྱང་ལ་ཤོར་བྱས་དེ་འདྲ་ཞིག་འདུག་དེའི་ཐོག་ལ་ཡ་ཨ་ནི་ཕ་མ་གཅིག་གི་ངོས་ནས་སྤུ་གུ་ཚོ་ཡ་ཁ་པར་ཐོག་ལ་ཡ་ཚོད་འཛིན་བྱེད་སྟངས་ཐོག་ལ་ཡ་ཁྱེད་རང་གི་ཐབས་ཤེས་ག་འདྲས་ར་ཅིག་ཡོད་ན། དེ་ཏན་ཏན་རེད། ཚེ་བརྟན་རྡོ་རྗེ་ལགས་གསུངས་པ་ནང་ལྟར་རེད། དེའི་དཀའ་ངལ་དེ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ཙམ་མ་རེད། ད་རྒྱ་བལ་འབྲུག་གསུམ་ནང་ལ་ད་ད་ལྟའི་ཆ་ལ་དཀའ་ངལ་དེ་རབ་དང་རིམ་པ་འཕྲད་དང་འཕྲད་བཞིན་པ་རེད། ད་ཡིན་ནའི་ཕ་མ་ཚང་མ་གཅིག་མཚུངས་རེད་བསམ་གྱི་འདུག་སོ་སོའི་སྤུ་གུ་ལ་ཅིག་དགའ་པོ་དང་བརྩེ་བ་དང་དེ་འདྲ་མེད་ཅེས་ཡོད་མ་རེད། ག་རེ་ཡིན་ནའི་ཡག་གི་སྤྲད་ཡ་དང་ག་རེ་ཡིན་ནའི་ཞིམ་པོ་སྤྲད་ཀྱི་ཡོད་རེད། ད་ཡིན་པ་ནའི་སོ་སོའི་ཕ་མ་ཅིག་ཡིན་པའི་ཆ་ནས་སྤུ་གུ་འདི་ལ་གལ་སྲིད་ད་ལྟ་དེ་འདྲའི་ཚང་མ་སྤྲད་མ་དགོས་ཡ་ཚང་མ་སྤྲད། དུས་ཚོད་རྦད་དེ་ཚང་མ་ལག་ཐོགས་ཁ་པར་དང་དེ་འདྲའི་སྒང་བཏང་བཅུག་པ་ཡིན་ན་ཨ་ནི་ཕུགས་ལ་སྤུ་གུ་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་འདིའི་གནས་ཚུལ་དེ་ཕ་མ་ཚོས་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་ཆ་ཚང་མཚོན་པ་ཡིན་ན་སོ་སོ་ལ་སྤུ་གུ་གཉིས་ཡོད་རེད། ཡིན་ནའི་སྤུ་གུ་དེ་ཚོ་ཡང་དེང་དུས་སྤུ་གུ་དང་མཉམ་དུ་འདྲ་མཉམ་འགྲོ་དགོས་ཀྱི་ཡོད་རེད། ད་ཡང་ཁོང་ཚོ་ལ་ལག་ཐོགས་ཁ་པར་ཅིག་དགོས་ཀྱི་ཡོད་རེད། དགོས་སྙིང་བྲོ་གི་ཡོད་རེད། ད་ཡིན་པ་ནི་ང་ཚོས་ག་རེ་བྱེད་དགོས་རེད། སྡུག་རུས་བརྒྱབ་ནས་ག་ཚོད་དཀའ་ལས་འཕྲད་ཡོད་ནས་ཁ་པར་དེ་ཡིན་གཅིག་མིན་གཅིག་སྤྲད་ཡས་ཀྱི་དུས་ཚོད་ངེས་གཏན་ཅིག་བཟོ་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་དཔེར་ན་ཆ་བཞག་ན་གཟའ་ཟླ་བ་ནས་པ་སངས་བར་དུ་སློབ་གྲྭ་འགྲོ་དགོས། སློབ་གྲྭ་འགྲོ་དུས་ལག་ཐོགས་ཁ་པར་ཡོད་མ་རེད་ཟེར་ན་སྤུ་གུ་གཉིས་ཀྱིས་ཧ་གོ་གི་ཡོད་རེད། རྩ་བ་ཉིད་ནས་ཡོད་མ་རེད། ད་གཟའ་སྤེན་པ་དང་ཉི་མ་ལ་ལག་ཐོགས་ཁ་པར་ཁྱུག་ཁྱུག་སྤྲད་དེའི་དུས་ཚོད་སྤྲད་དགོས། དུས་ཚོད་བཟོས་ནས་འགྲིག་དགོས། ཆུ་ཚོད་ཕྱེད་ཀ་ཡང་མིན་མང་ཤོས་ཆུ་ཚོད་1། འདི་མ་གཏོགས་འགྲིག་གི་མ་རེད། ད་ད་དུང་འདི་གླགས་མ་འཁེལ་བ་འདྲ་བོ་དང་ཡིན་གཅིག་མིན་གཅིག་དགོས་ཡ་ད་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཆེད་མངགས་ང་ཚོས་སྤུ་གུ་གཉིས་ཕྱི་ལོགས་ལ་ཁྲིད། འཆམ་འཆམ་ཁྲིད། རྩེད་མོ་རྩེ་ས་བ་ལ་ཁྲིད། ཨ་ནི་ཡང་ནང་ཡང་མིན་ན་ནང་ལ་བསྡད་སྤུ་གུ་གཉིས་མཉམ་དུ་ཡང་ཁོ་རང་ཚོའི་སློབ་གྲྭའི་ནང་གི་རྩེད་མོ་རྩེ་ཡ་དེ་འདྲའི་ཚུར་འཁྱེར་ཡོང་། མཉམ་དུ་མཉམ་ཞུགས་བྱས་མཉམ་དུ་རྩེད་མོ་རྩེ་དེ་འདྲའི་བྱེད་དུས་ཨ་སྤུ་གུ་ཚོ་གི་སེམས་ཁམས་འདི་ཡང་འགྱུར་བ་འགྲོ་འདུག་བ། ལམ་སང་དྲན་པ་བརྗེད་འགྲོ་འདུག་བ། ག་རེ་ཟེར་ན་ང་ཚོའི་སྤུ་གུ་ཚོ་ཆུང་ཆུང་ཚོ་ག་རེ་ཟེར་ན་ད་ལྟ་བསམ་བློ་འཁོར་ཡང་ཁྱུག་ཅིག་ལ་ཡང་དྲན་པ་བརྗེད་འགྲོ་འདུག་བ། འདི་གི་ཐབས་འདི་གི་བསམ་བློའི་གི་བསམ་བློ་བཏང་སྟངས་འདི་ལ་ཕ་མ་ཚོས་ལམ་སང་ངོས་འཛིན་བྱེད་ཐུབ་པ་བྱས་ནས་ལམ་སང་སོ་སོའི་རིག་པ་བཏང་བྱས་མགོ་སྐོར་བཏང་ཡག་གི་ཐབས་ཤེས་བཏང་པ་ཡིན་ན་ཨ་ནི་འདིས་ཏིག་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་མ་གཏོགས་གཞན་ཕལ་ཆེར་དཀའ་ལས་ཁག་པོ་རེད་བསམ་གྱི་འདུག་དེ་དེང་སང་དུས་ཚོད་དང་དེ་བྱས་ནས་ང་ཚོ་སྔོན་མ་དང་ཁྱོན་ནས་འདྲ་མ། ང་ཚོའི་དུས་ཚོད་ལ་ཁ་པར་མཐོང་ཡག་ཡོད་མ་རེད་བ། ད་ད་ལྟའི་དུས་ཚོད་ལ་ཁ་པར་དེ་ཡོད་དུས་ཙམ་པ་དེ་དཀའ་ལས་ཁག་པོ་ཞེ་དྲག་འདུག་ད་དེ་དམིགས་བསལ་འོ་དེ་འདྲ་རང་ཅིག་ཞུས་ན་ར་ཅིག་མ་གཏོགས་གཞན་དམིགས་བསལ་དེ་ལས་ལྷག་གཞན་པའི་དམིགས་བསལ་ཞུ་ཡ་ཞིག་འདུག་ད་ང་རང་ཚོ་ནང་ལ་དེ་འདྲ་ར་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ཞུས་ཙང་ད་ད་ལྟ་གོང་ལ་ཡང་ང་ཚོ་ཁ་པར་དེ་དཔེ་མཚོན་བྱས་བྱས་ཞུས་པ་རེད་མ་གཏོགས། ང་ཚོ་ད་དུང་ཡིན་ན་ཁ་པར་མ་ཡིན་པའི་ཡིན་ནའི་ད་དུང་ག་རེ་ཡིན་ནའི་ལས་ཨ་ནི་གསར་པ་ཐོན་སྲིད་ཀྱི་རེད། ཨ་ནི་ཚོང་པ་ཚོས་ཡིན་ན་སྤུ་གུ་ཡ་དམིགས་བྱས་ད་ཚོང་ཡོང་ཡ་ཆེད་དུ་ཨ་ནི་སྤུ་གུ་དགའ་པོ་བྱེད་ཡ་དེ་འདྲ་ག་རེ་ཡིན་ནའི་བཟོ་སྲིད་ཀྱི་རེད། ད་ང་རང་ཚོའི་ཕ་མ་ཆ་བཞག་ཡིན་ན་ད་ད་ལྟ་བསྟན་འཛིན་དོན་གྲུབ་ལགས་གསུངས་པ་ནང་བཞིན་རེད། ཨ་ནི་ཕ་མས་སྤུ་གུ་ལ་ཡ་བྱམས་སྐྱོང་བྱེད་དང་བྱེད། བྱེད་དགོས་དང་དགོས། ཡིན་ནའི་ལས་བྱམས་སྐྱོང་ཟེར་ཡ་དེ་ལ་དབྱེ་བ་གཉིས་ཕྱེ་བ་ཡིན་ན་འཕྲལ་དང་ཕུགས། ད་ལྟའི་ཨ་ནི་འཕྲལ་སེལ་གྱི་ཨ་ནི་བྱམས་སྐྱོང་བྱེད་སྟངས་གཅིག་དང་ཕུགས་ལ་ཕན་པའི་བྱམས་སྐྱོང་བྱེད་སྟངས་གཅིག་འཕྲལ་དང་ཕུགས་གཉིས་ཀ་ལོག་ལ་ཡ་ཕན་པ་བྱེད་ཐུབ་ན་ད་ཡག་ཤོས་རེད། ཡིན་ནའི་ལས་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་སྤུ་གུ་བྱི་རིལ་དགོས་ལབ་ཡིན་ན་ག་དུས་ཡིན་ནའི་ལ་མངར་ཆ་སྤྲད་རྐྱང་སྤྲད་པ་ཡིན་ན་སྤུ་གུ་ད་དགའ་གི་རེད། ཨ་ནི་རྙོག་དྲ་མེད་པ་ཆགས་ཀྱི་རེད། ཡིན་ནའི་མངར་ཆ་མང་དྲགས་པ་ཡིན་ན་སྤུ་གུ་དེའི་གཟུགས་པོ་དེ་འཕྲོ་བརླག་བཏང་བྱས་རྗེས་མ་ལོ་ཡར་སླེབས་ཡོང་དུས་ཙམ་པ་སྤུ་གུ་དེའི་མི་ཚེ་འཕྲོ་བརླག་བཏང་གི་རེད་བ། དེ་འདྲས་བྱས་པའི་སྐབས་ལ་ཡང་བསམ་བློ་ཞིག་བཏང་པ་ཡིན་ན་ཨ་ནི་ཕ་མས་སྤུ་གུ་ཡ་བྱམས་སྐྱོང་བྱས་ཡོད་མ་རེད་བ། དྲིན་ཆུང་ལ་བཏང་བ་རེད་བ། དེ་འདྲས་སོང་ཙང་ཕ་མས་སྤུ་གུ་ཡ་བྱམས་པོ་བྱེད་སྟངས་ཀྱི་ཐོག་ལ་ཡིན་ནའི་ལས་གལ་ཆེ་ཤོས་དེ་རབ་ཏུ་བྱུང་ན་ནི་འཕྲལ་དང་ཕུགས་གཉིས་ཆ་ལོག་ལ་ཡང་ཕན་ཐོགས་ཡོད་པ་ཞིག་གལ་སྲིད་འཕྲལ་དུ་ཨ་ནི་ ལམ་སང་ལམ་སང་ཨ་ནི་ཕན་ཐོགས་མེད་པའི་དབང་དུ་བཏང་ནའི་ལས་ཕུགས་ཀྱི་ཕན་ཐོགས་ཡོད་པའི་བྱམས་སྐྱོང་གནང་སྟངས་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ག་དུས་ཡིན་ནའི་ལས་ང་ཚོ་ག་རེ་བྱས་པ་ཡིན་ནའི་ལས་ད་ལྟ་ལམ་སང་ད་ག་ཨ་ནི་པའི་སྤུ་གུ་དེ་ལ་ཡ་རྙོག་དྲ་དེ་འཇགས་ཡག་ཆེད་དུ་ལམ་སང་ད་ག་ཐབས་ཤེས་ག་རེ་ཡིན་ནའི་ལས་བྱས་དེ་མ་ཡིན་པས། དེ་དང་དུས་མཚུངས་བྱས་ཕུགས་ལ་ཕན་ཐོགས་ཡོད་པ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་སྤུ་གུ་རྐྱང་ལངས་ཤོར་ཚར་བ་ཡིན་ན་ཨ་ནི་དེའི་རྐྱང་ལངས་དེའི་འོག་ནས་ཨ་ནི་ག་དུས་ཡིན་ནའི་ལས་རྐྱང་ལངས་ཟེར་ཡ་དེ་ཡིན་ན་ཨ་ནི་ཅིག་གཟུགས་པོ་ལ་ཡིན་ནའི་རེད། བསམ་བློ་ལ་ཡིན་ནའི་རེད། གཉིས་ཆར་ལོག་གནོད་འཚེ་བཏང་མཁན་ཅིག་ཡིན་པ་སོང་ཙང་ཨ་ནི་དེ་ཕན་ཐོགས་ཡོད་མ་རེད། བྱས་ཙང་དེའི་ཐོག་ལ་ཡ་ཨ་ནི་ཕ་མ་ཚོས་ངོས་འཛིན་གནང་ཡག་ཐོག་ལ་ཁྱེད་རང་ལ་ཡ་དགོངས་ཚུལ་རེ་ཅིག་ག་རེ་ཡོད་ན། ད་དེའི་ཐོག་ལ་ད་ལྟ་ད་གཙོ་བོ་རང་གཙོ་བོ་དེ་རེད། ད་ལྟ་གོང་ལ་ཚེ་བརྟན་རྡོ་རྗེ་ལགས་གསུངས་པ་ནང་ལྟར་རེད། ད་ལྟ་གལ་ཆེ་ཤོས་དེ་སྤུ་གུ་ཚོ་ལ་བསམ་བློ་བཏང་པའི་སྐབས་སུ་འཕྲལ་དང་ཕུགས་ལ་བསམ་བློ་བཏང་ཡ་ཧ་ཅང་གི་གལ་ཆེན་པོ་རེད་ཤག་གང་ལྟར་མ་ལྟར་ང་རང་ཚོ་ཕ་མ་ཚོ་ད་ང་གཉིས་གཉིས་ཆ་མཚོན་པ་ན་ཕ་མ་བྱས་པ་དང་པོ་རེད། ད་མི་ལུང་པ་ལ་ཕ་མ་བྱས་པ་དང་པོ་རེད། ད་སོ་སོའི་ཕ་མ་ཚང་མ་ན་ཕ་ཡུལ་བོད་ལ་ཡོད་རེད། ད་ཡིན་ནའི་སྤུ་གུ་ཡོད་དུས་ཙམ་ལ་སྤུ་གུ་ཚོ་ལ་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ནས་མཁས་པ་ཚོས་ཀྱིས་ག་རེ་གསུང་གི་འདུག་ཡང་མིན་ན་རྒན་པ་ཚོས་ག་རེ་གསུང་གི་འདུག་ཡང་མིན་ན་ང་ཚོའི་དུ་བ་གི་ཅིག་ཚན་རིག་དང་མཐུན་པའི་གི་ཐོག་ནས་ཡང་བསླབ་བྱ་ལམ་སྟོན་ག་རེ་ལེན་ཡ་འདུག་གང་ལྟར་ཕྱོགས་ཡོངས་ནས་ཅིག་བསམ་ཚུལ་བསྡུ་རུབ་འདྲ་བོ་བྱས། ད་སོ་སོས་འདི་གར་བསམ་བློ་བཏང་འདི་བྱས་ནས་གང་ལྟར་སྤུ་གུ་ཚོ་ལ་དོན་དག་རྡོག་རྡོག་འདི་སྤུ་གུ་ཚོ་ལ་དུས་ཚོད་བཏང་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་སྤུ་གུ་ལ་དུས་ཚོད་བཏང་པ་ཡིན་ན། སྤུ་གུ་ཚོ་ལ་དུས་ཚོད་བཏང་པ་ཡིན་ན་སྤུ་གུ་ཚོ་ལ་ལག་ཐོགས་ཁ་པར་དགོས་ཀྱི་མི་འདུག་དེང་དུས་ཀྱི་འཕྲུལ་ཆས་དགོས་ཀྱི་མི་འདུག་ཁོ་རང་ཚོ་ལ་གནོད་པའི་གི་རིགས་རྩ་བ་ཉིད་ནས་དགོས་ཀྱི་མི་འདུག་བྱས་ཙང་སྤུ་གུ་ཚོ་ལ་དུས་ཚོད་བཏང་། སྤུ་གུ་མཉམ་དུ་སྤུ་གུ་འདྲ་པོ་བྱས་ནས་འཁྲབ་བྱས་གང་ལྟར་མ་ལྟར་མགོ་སྐོར་བཏང་བྱས་བྱས་པ་ཡིན་ན་སྤུ་གུ་ཚོ་ལ་ཡོན་ཏན་མང་པོ་ཕྱིན་གྱི་འདུག་སོ་སོས་ཤེས་པ་འདི་ཕར་བསླབ་ཐུབ་ཀྱི་འདུག་སྤུ་གུ་ཚོ་ལ་འཇགས་ཐུབ་ཀྱི་འདུག་སྤུ་གུ་ཡིན་ནའི་དགའ་དགའ་སྤྲོ་སྤྲོ་འཚར་ལོངས་དང་གང་ཅིའི་ཐད་ནས་སེམས་ཁམས་དང་ལུས་ཁམས་དང་ཚང་མའི་ཐོག་ནས་ཅིག་འཚར་ལོངས་བྱས་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་འདུག་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན། ང་ཚོས་དེ་སྤུ་གུ་སྐྱེས་པ་ཙམ་མ་རེད། ང་ཚོས་སྤུ་གུ་མ་སྐྱེས་སྔོན་ལ་གཟུགས་པོ་ལ་འཁོར་བ་ནས་འཁོར་བའི་ཉི་མ་དང་པོ་ནས་བྱས་ང་གཉིས་གཉིས་ཀས་གྲོས་བསྡུར་བྱས་ནས་འདི་ལ་ག་འདྲས་བྱས་ན་དགའ་སོང་། ལྷག་པར་དུ་བོད་པའི་སྐད་དང་ཡི་གེ་ལ་ཨ་ནི་མ་འོངས་པ་སྤུ་གུ་འདི་ལུང་པ་འདི་སྐྱེས་ཚར་བའི་རྗེས་ལ་ག་འདྲས་ཅིག་བོད་པའི་སྐད་དང་ཡི་གེ་འཇགས་དགོས་ཀྱི་འདུག་ཟེར་ནས་སྤུ་གུ་གྲོད་ཁོག་ནས་མ་སྐྱེས་སྔོན་ནས་ང་གཉིས་གཉིས་ཀྱིས་བསམ་བློ་དེ་འདྲས་བཏང་ནས་ད་ལྟ་བར་དུ་ཚོད་ལྟ་བལྟས་བྱས་ད་ཚོད་ལྟ་འདྲ་པོ་ཞིག་བལྟས་པ་རེད། སྤུ་གུ་ལ་སྤུ་གུ་ལ་ཚོད་ལྟ་བལྟས་བལྟས་བལྟས་ཡོང་དུས་ཙམ་པ། ད་ད་ལྟའི་ཆ་ལ་ག་ལ་གང་འཚམ་ཅིག་སྤུ་གུ་ལ་བོད་ཀྱི་སྐད་དང་ཡི་གེ་བསླབ་ཡིན་ནའི་ལས་བསླབ་བདེ་པོ། རྒྱུན་རིང་པོ་བསླབ་དགོས་ཡ་མེད་པ། གང་ཡིན་ཟེར་ན་ཁོ་རང་གི་ཀླད་པའི་ནང་ལོགས་ལ་ང་རང་ཚོའི་སྐད་དང་ཡི་གེ་གི་བག་ཆགས་དེ་བཞག་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་འདྲས་འདྲ་པོ་བྱུང་གི་འདུག་ཟེར་ཞུ་ཡ་ཡིན། ད་ལྷག་པར་དུ་ཕ་མ་ཚོའི་ངོས་ནས་ད་ངས་ཀྱི་འདི་ནང་ལོགས་གསན་གཟིགས་གནང་མཁན་ཕ་མ་ཚང་མའི་ངོས་ནས་ང་སྤྱིར་བཏང་མཁས་དབང་དེ་འདྲས་ག་དགོས་ཀྱི་མ་རེད། ང་སྤྱིར་བཏང་མི་རྒྱུས་མོ་ཅིག་རེད། ཡིན་པས་ནས་ང་ཚོའི་སེམས་ནང་ནས་སོ་སོའི་སྤུ་གུ་ཙམ་ཡང་བོད་ཀྱི་སྐད་དང་ཡི་གེ་ཡག་པོ་ཆགས་ཡ་འདི་ཙམ་མ་ཡིན་པ། ད་གསན་གཟིགས་གནང་མཁན་ཚང་མར་ཕན་ཐོགས་ཡོང་གི་རེད་བསམ་རེ་བ་དེ་འདྲ་རེ་བཅངས་བྱས་རྣམ་པ་ཚོའི་ངོས་ནས་སོ་སོའི་སྤུ་གུ་ལ་བརྩེ་བ་ཡོད་རེད། ཡིན་དེ་ཡིན། བྱམས་སྐྱོང་གནང་དགོས་ཀྱི་རེད། ཡིན་དེ་ཡིན། དུས་ཚོད་ཏོག་ཙམ་བཏང་ཐུབ་ཀྱི་ན་ཏན་ཏན་ཕན་ཐོགས་ཡོད་ཆེན་པོ་ཡོང་གི་འདུག་ཟེར་འོ་འདི་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་ད་ལྟ་ཆ་བཞག་པ་ཡིན་ན་ང་རང་ཚོའི་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ཐོག་ལ་ཡ་བགྲོ་གླེང་ཞུ་བཞིན་པ་རེད། བོད་ཀྱི་སྐད་ཡིག་དེ་སྦྱོང་སྤྱོད་སྤེལ་གསུམ་དུ་ཨ་ནི་བགྲོ་གླེང་ཞུ་དགོས་ཡ་གཅིག་དང་། བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་ཡིན་པ་དེ་ང་རང་ཚོ་བོད་མི་རིགས་ཀྱི་སྐད་ཡིག་ཡིན་པ་ཙམ་གྱིས་ཨ་ནི་དེ་ལ་ཡ་དེ་སྦྱོང་སྤྱོད་སྤེལ་གསུམ་དེ་ལ་ཡ་ཤུགས་སྣོན་རྒྱག་དགོས་ཀྱི་རེད་བསམ་བསམ་བྱེད་ཀྱི་མི་འདུག་ག་རེ་རེད་ཟེར་ཞུས་པ་ཡིན་ན། ང་རང་ཚོ་བོད་ཀྱི་སྐད་ཡིག་དེའི་ནང་ལོགས་ལ་ཧ་ཅང་གི་རིན་ཐང་ཆེན་པོའི་མི་རིགས་གཞན་དག་ལ་མེད་པའི་ང་རང་ཚོ་ཡ་ཨ་ནི་རིན་ཐང་ཆེན་པོ་མང་པོ་ཞེ་དྲག་འདུག་དཔེར་ཆ་བཞག་པ་ཡིན་ན། ང་རང་ཚོ་བོད་མི་རིགས་དེ་ཆ་བཞག་པ་ཡིན་ན་ཧ་ཅང་གི་ད་རྒྱུ་ཆེན་པོ་ཞེ་པོ་ཅིག་ཆགས་པའི་སྐབས་ལ་བག་མེད་ལོངས་སྤྱོད་མ་བྱས་ཡག་གི་ཨ་ནི་ང་རྒྱལ་ཆེན་པོ་མ་བྱས་ཡག་ཧ་ཅང་གི་སྐྱོ་པོ་ཆགས་པ་ཡིན་ནའི་ད་ང་དཔེ་བསགས་སོང་བསམ་བྱས་ཨ་ནི་ལམ་སང་ད་ག་སོ་སོ་སོ་རང་གི་མ་ཡིད་མུག་བྱས་ཨ་ནི་སེམས་ཤུགས་ཆག་ཡག་མ་བྱས་ཡག་ད་ག་ནང་བཞིན་པའི་ད་ད་ལྟའི་ཆ་ལ་ཡ་ཡར་ཐོན་ཅན་གྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་སྤུ་གུ་ཆུང་ཆུང་ལ་ཆ་བཞག་པ་ཡིན་ན་ཡིག་ཚད་ཡག་པོ་མ་ལོན་པའི་དབང་གིས་ཨ་ནི་རང་ཤི་བརྒྱབ་ཡག་ད་ག་ནང་བཞིན་པའི་ཡང་མི་རྒན་པ་ཁག་ཅིག་ལས་ཀ་ཡག་པོ་དེ་ཤོར་བའི་རྐྱེན་གྱིས་དེའི་སེམས་སྡུག་བྱས་བྱས་རང་ཤི་བརྒྱབ་ཡག་ད་ག་ནང་བཞིན་པའི་ཡང་གཞོན་ནུ་མང་པོ་ཅིག་དགའ་རོགས་བསྒྲིགས་བྱས་དགའ་རོགས་དང་མ་འགྲིག་པའི་རྐྱེན་གྱིས་ཡང་རང་ཤི་བརྒྱབ་ཡག་ལ་སོགས་པའི་ཅིག་རང་ཤི་བརྒྱབ་ཆོག་ཆོག་གི་དེ་འདྲས་ཀྱི་ཨ་ནི་གནས་ཚུལ་མང་པོ་ཡོད་བྱས་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡང་རང་ཤི་བརྒྱབ་མཁན་གྱི་གནས་ཚུལ་མང་པོ་ཞེ་དྲག་འདུག་ཨང་། ང་རང་ཚོ་བོད་པ་ཆ་མཚོན་པ་ཡིན་ན་བོད་ནང་ལོགས་ལ་ཡང་ཨ་ནི་རང་ལུས་མེར་སྲེག་བཏང་བྱས་འདུག་སེ་གནང་མཁན་ཁོ་རང་ཚོ་ཡིན་ན་སོ་སོ་རང་ཉིད་ཀྱི་ཨ་ནི་འཚོ་བ་མ་འགྲིག་པ་དང་སོ་སོ་རང་ཉིད་ཀྱི་ཁྱིམ་ཚང་མ་འགྲིག་པ་དང་སོ་སོ་རང་ཉིད་ཀྱི་བཟའ་ཚང་མ་འགྲིག་པའི་གནས་ཚུལ་དེ་འདྲས་མ་རེད་པ། ཧ་ཅང་གི་ཨ་ནི་བོད་མི་རིགས་ཀྱི་དོན་དག་ལ་ཡང་ཨ་ནི་ག་སོགས་ལ་སོ་སོ་རང་ཉིད་བློས་བཏང་ནས་ཕྱག་ལས་གནང་པ་རེད། འདུག་སེ་གནང་པ་རེད་མ་གཏོགས་སྒེར་སོ་སོ་རང་ཉིད་ཨ་ནི་འགྲིག་མ་འགྲིག་བྱས་ཀྱི་བྱུང་བ་མ་རེད། བྱས་ཙང་དེ་འདྲ་སོང་ཙང་འཛམ་གླིང་ཁྱོན་ཡོངས་འདུག་སེ་ཅིག་ཕར་ཅིག་བལྟས་པའི་སྐབས་ལ་ཡ་ང་རང་ཚོ་བོད་མི་རིགས་ཚོ་དེ་འདྲ་མ་བྱེད་ཡ་དེ་ང་རང་ཚོ་ཨ་ནི་རང་བཞིན་གྱི་ད་རིག་གཞུང་འདིའི་ནང་ལོགས་ལ་ཡ་ཨ་ནི་བསླབ་བྱ་བཟང་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་འོ་དེ་བྱུང་བ་རེད་བསམ་གྱི་འདུག་ད་གལ་ཏེ་ང་རང་ཚོ་བོད་ཀྱི་སྐད་ཡིག་དེ་མི་རིང་བའི་ནང་ལོགས་ལ་ཡ་རྦད་དེ་མེད་པ་ཆགས་ཅིག་རྦད་དེ་ཉམས་ཕྱིན་པ་ཡིན་ན་ང་རང་ཚོའི་བོད་མི་རིགས་ལ་ཡ་གྱོང་གུན་ག་འདྲ་ཞིག་ཕོག་གི་རེད། བོད་མི་རིགས་དེ་ལ་ཡ་ཨ་ནི་འགྱུར་བ་ཆེན་པོ་ཅིག་ག་འདྲ་ཅིག་ཡོང་སྲིད་ཀྱི་རེད་དགོངས་གནང་གི་འདུག་ད་ལྟ་གོང་དེ་ཚེ་བརྟན་རྡོ་རྗེ་ལགས་གསུངས་པ་ནང་ལྟར་རེད། ང་རང་ཚོའི་བོད་སྐད་ཡིག་འདི་རྩ་ཆེན་པོ་ཡིན་པ་གང་ཞིག་ལ་དེའི་ནང་ནས་ད་ང་རང་ཚོ་བོད་མི་རིགས་ལ་ཆེས་གལ་འགངས་ཆེ་བའི་ད་དེ་ན་རིག་གནས་ཧ་ཅང་གི་ཕྱུག་པོ་ཞེ་དྲག་རེད། མི་རིགས་གཞན་དང་བསྡུར་བ་ཡིན་ན། ད་ལྟ་གོང་ལ་ཞུས་ནང་ལྟར་རེད། རང་མི་རིགས་ཀྱི་ཆོས་དང་རིག་གཞུང་གོམས་གཤིས་བཟང་པོ་ད་ཧ་ཅང་གི་དེ་ན་གཏིང་ཟབ་པོ་ཞེ་དྲག་ཡོད། ད་འདི་གི་རིག་གནས་ཟེར་ན་ད་འདི་གི་ཡོན་ཏན་འདི་ང་རང་ཚོ་གི་བུ་རྒྱུད་ཚོ་ལ་མར་བསླབ་ཐུབ་ཡིན་ན་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་གལ་སྲིད་འདི་འདྲ་བྱས་མི་ཐོག་གཅིག་གི་རྗེས་ལ་མི་ཐོག་གཅིག་གི་རྗེས་ལ་ཕར་ཚུར་རྩིས་སྤྲོད་རྩིས་ལེན་ལབ་དགོས་པ་དེ་འདྲ་ཅིག་སྤྲད་མ་ཐུབ་བྱས་བར་མཚམས་འདྲ་པོ་ཅིག་ཆད་པ་ཡིན་ན། འདིའི་སྐབས་སུ་ལ་ང་རང་ཚོའི་བོད་ཀྱི་སྐད་ཡིག་འདི་ཨ་ནི་རྦད་དེ་བརླག་འགྲོ་བ་ཡིན་ན། ཨ་ནི་ང་རང་ཚོའི་མི་རིགས་འདི་ལ་གྱོང་གུན་ག་རེ་རག་རེད། ད་གྱོང་གུན་གལ་སྲིད་འདི་སྐབས་དེ་འདྲའི་དུས་ཚོད་ཅིག་ཤར་བ་ཡིན་ན། ད་ང་རང་ཚོ་བོད་མི་རིགས་ལ་གྱོང་གུན་ཆེ་ཤོས་དེ་ག་རེ་རག་རེད་ཟེར་ན། བོད་མི་རིགས་ལ་དེ་ངོ་བོ་དེ་རྦད་དེ་བརླག་འགྲོ། རྩ་བརླག་འགྲོ་གི་རེད་པ། ངོ་བོ་དེ་རྦད་དེ་བརླག་འགྲོ། ད་ངོ་བོ་དེ་བརླག་ཚར་བ་ཡིན་ན་ད་ང་རང་ཚོའི་མི་རིགས་དེ་ལ་འགྱུར་བ་ག་འགྲོ་གི་རེད་ཟེར་དེ་འདྲའི་གསུང་གི་འདུག་པ། དེ་འདྲ་ལ་ད་ང་རང་གི་བསམ་ཚུལ་འདྲ་པོ་ཞུས་པ་ཡིན་ན། མི་རིགས་དབྱེ་བ་ཕྱེ་ཐུབ་ཡ་ཧ་ཅང་གི་ཁག་པོ་ཆགས་ཚར་རེད། གདོང་གི་ལ་སྣ་བུག་ཡོད་པ་ཁ་ཡོད་པ་མིག་ཕར་ཆུང་ཆུང་ཡིན་པ་དེ་ང་རང་ཚོ་ཨེ་ཤི་ཡ་གི་ད་ཨེ་ཤི་ཡ་གི་མི་རིགས་མང་པོ་ཞིག་ཡོད། ད་དེ་ནང་ནས་འདྲ་བའི་འདྲ་བའི་ཆ་དེ་ཧ་ཅང་གི་མང་པོ་ཡོད། ད་དེ་ལབ་དུས་ང་རང་ཚོ་མི་རིགས་དབྱེ་བ་ཕྱེ་ཡ་ཧ་ཅང་གི་ཁག་པོ་ཆགས་ཡོད། ད་མི་རིགས་སྤྱི་བཏང་དབྱེ་བ་ཕྱེ་ཡ་དེ་ག་ནས་དབྱེ་བ་ཕྱེ་དགོས་ཟེར་ན། མི་རིགས་དེ་ལ་ཡོད་པའི་སྐད་དང་ཡི་གེ་རིག་གཞུང་ཆོས་དང་རིག་གནས་གོམས་གཤིས་དེ་འདྲ་ནས་ལྟ་ནས་ཨ་ནི་དབྱེ་བ་ཕྱེ་དགོས་རེད་པ། ད་གལ་སྲིད་དེ་ཚོ་མེད་པ་ཡིན་ན་མི་རིགས་དབྱེ་བ་དེ་ཕྱེ་ཐུབ་ཀྱི་མ་རེད་ཅེས་འོ་འདི་གཅིག་ཞུ་ཡ་བྱས། དེ་ནས་ང་རང་ཚོ་གི་ད་གལ་ཆེ་ཤོས་འདི་རེད། ད་བོད་ཀྱི་སྐད་དང་ཡི་གེ་དེ་བརླག་པ་ཡིན་ན་མི་རིགས་དེ་ལ་ཆོས་དང་རིག་གཞུང་གོམས་གཤིས་དཔེ་ཆ་བཅས་མེད་པ། ཆ་ཚང་རྐང་གཅིག་མེད་པ་བྱས་ན་མི་རིགས་དེ་ལ་ཅི་གང་སྟོན་ཡ་མེད་པ། འོ་དེ་འདྲས་ཅིག་ད་ཁེར་རྐྱང་འདྲ་བོ་དེ་འདྲས་ཆགས་འགྲོ་གི་རེད། ང་རང་ཚོའི་ཤ་དང་རུས་པ་ནི་བོད་པ་ནི་བོད་རིགས་ཀྱི་ཤ་རུས་ཤ་དང་རུས་པ་ནི་བོད་པ་རེད། ཡིན་ནའི་ལས་སོ་སོའི་འདི་རྒྱུད་ལ་ཡོད་པའི་སྐད་དང་ཡི་གེ་ཆོས་དང་གོམས་གཤིས་འོ་ཡ་ཨ་ནི་དེ་ཚོ་རིག་གཞུང་ལ་སོགས་པ་ཚང་མ་ཨ་ནི་མི་རིགས་གཞན་པའི་གཅིག་ནང་ལོགས་ལ་ཐིམ་འགྲོ་བྱས། ང་རང་ཚོ་མི་རིགས་འདི་ཨ་ནི་རང་བཞིན་གྱིས་ད་འཛམ་བུ་གླིང་འདི་ནས་བརླག་འགྲོ་ཡ་ད་ཉེན་ཁ་ཧ་ཅང་གི་ཆེན་པོ་ཆགས་བསྡད་ཡོད་རེད། ད་ངའི་བསམ་ཚུལ་འོ་དེ་འདྲས་འདྲ་བོ་ཅིག་ཡིན། ད་གཙོ་བོ་ཆེ་ཤོས་འདྲ་བོ་འདི་དེ་འདྲས་ཅིག་བརླག་འགྲོ་གི་ཡོད་པ་ན། ད་ལྟའི་དུས་ཚོད་ཛ་དྲག་ཆེན་པོ་དེ་འདྲས་ཅིག་ཆགས་བསྡད་དུས་ང་རང་ཚོའི་བོད་སྐད་དང་ཡི་གེ་རིག་གཞུང་ཆོས་དང་འོ་ཡ་ཚང་མ་ག་ལ་འོ་རེད། མི་ཉམས་རྒྱུན་འཛིན་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཅེས་འོ་འདི་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་། ཨ་ནི་བསྟན་འཛིན་དོན་གྲུབ་ལགས། ད་དེ་རིང་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེ་མཇུག་མ་སྒྲིལ་གོང་ལ་ཡ་ཁྱེད་རང་གི་གསུང་འདོད་ཆེ་ཤོས་ཟེར་ནའི་རེད། ཁྱེད་རང་གི་ཐུགས་རེ་ག་རེ་ཡོད་པ་ཅིག་ག་རེ་ཡིན་ནའི་ཅིག་གསུང་རོགས་གནང་ཞུ་གི་ཡིན། ཐུང་ཐུང་ཅིག་སྤྱིར་བཏང་ད་གོང་ལ་བཀའ་མོལ་མང་པོ་ཅིག་ཞུས་པ་རེད། ད་གོ་རིམ་ཡག་མ་ཅིག་ཏག་ཏག་ཞིག་བསྡད་མ་སོང་། ཨ་ནི་བཀའ་མོལ་ཞུས་པའི་སྐབས་སུ་ལ་ཡང་ཅིག་ཆ་མ་ཚང་བ་དང་ཚིག་གི་ཆ་ནས་མ་འདང་བ་དང་ཡང་ནོར་འཁྲུལ་ལ་ཤོར་བ་ཡིན་ན་དགོངས་འགལ་མེད་ཞུ་ཡ་ཡིན། ད་ང་རང་གི་སེམས་གཏིང་ནས་རེ་བ་ཆེ་ཤོས་དེ་ག་རེ་ཡིན་ཟེར་ན། བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ཀྱིས་དུས་དང་རྣམ་པ་ཀུན་ཏུ་རང་མི་རིགས་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་གོམས་གཤིས་བཟང་པོ་འདི་ཨ་ནི་དྲན་པ་མ་བརྗེད་པ་བྱས་ནས་དུས་དང་རྣམ་པ་ཀུན་ཏུ་ཐུགས་ལ་འཇགས་ནས་ལག་ལེན་ལ་མར་བསྟར་ཐུབ་ཡིན་ན་འཕྲལ་དང་ཕུགས་ལ་ཨ་ནི་ཁེ་ཕན་ཆེན་པོ་ཡོད་པ། ཨ་ནི་དྲིན་ཅན་ཕ་མའི་བསླབ་བྱ་རེད་པ། དྲིན་ཅན་ཕ་མའི་ཨ་ནི་བསླབ་བྱ་ཟེར་ན་འདྲ་ཁོང་ཚོ་ཚང་མ་ལོ་ཨ་ནི་ཅིག་ཏག་ཏག་ཅིག་འདུག་སོང་བསམ་ཅིག་མ་འོངས་པ་འགྱོད་པ་མ་སྐྱེ་ཡ་ཅིག་རྣམ་པ་ཚོས་གནང་རོགས་གནང་ཟེར་ཞུ་ཡ་ཡིན། འོ་འདི་གཙོ་བོ་ཞུ་ཡ་ཡིན། ཨ་ནི་ལོ་གསར་པ་འདི་ཨ་ནི་རྣམ་པ་ཚོ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་གསལ་ཐང་ཨ་ནི་བསམ་དོན་ལྷུན་གྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་དོན་གྲུབ་ལགས། བསྟན་འཛིན་དོན་གྲུབ་ལགས་ཀྱིས་ཞལ་པར་བརྒྱུད་བྱས་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་ཐོག་ལ་ཡ་བགྲོ་གླེང་ནང་ལ་མཉམ་ཞུགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཞུ་དོན་ལྕགས་ལོ། ཐུགས་རྗེ་གནང་། ལྷན་རྒྱས་རྣམ་པ་ཚོ། ཐེངས་འདིའི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མ་དུས་ཚོད་འདི་ནང་ཡང་བསྐྱར་མཇལ་བའི་རེ་བ་ཡོད།